དེ་དྲི་བ་དང་པོ་ར། རྩྭ་ཐང་གི་ཉིན་ཐོ་གི་བརྗོད་སྙིང་ཆི་ཟིག་རེད། དེ་འཕྲོ་གི་ད་གཉིས་པ། གཉིས་པ་འདི་ངས་ལྟ་རྒྱུ་ན་བྲིས་ཡོད་ཀྱི་མ་རེད། སྐད་ཆ་གི་སྟེང་གི་བཤད་སྟངས་མོ་རེད། ཚན་པ་ལྔ་བ་གི་སྟེང་དུ་ན་སྙན་ངག་གི་བྲོ་བ་ཡོད་གི་དེ་ཟེར་བཏང་ན་ར་མོ། དེའི་སྐོར་དུ་ད་འུ་ཆོས་དེ་འགའ་ཟིག་བཤད་ར་མོ། ཞིབ་འབྲི་གི་སྐོར་དུ་བཤད་ར་མོ། ད་འདི་ན་བཤད་གོ་ནོ་དེ་ཡུལ་ལྗོངས་ཞིབ་འབྲི་རེད། ཨ་ཡ། མཇུག་གི་གཞི་ནས་ཚར་རྒྱུ་མེད་པའི་རྩྭ་ཐང་གི་འོད་སྒྲ་དེ་མུན་ནག་གི་ཁྲོད་ན་ད་རུང་ཤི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 ་བྱས་པའི་ཚན་པ་དེས་བརྩམས་སྒྲུང་གི་སྐྱོ་གདུང་གི་ཁ་དབུགས་ཇེ་མཐུག་ཏུ་བཏང་ཡོད། ཨ་ཡ། སྔོན་ན་འུ་ཆོས་བཤད་དུས་ད་ཚོ། འདི་ཆི་ག་བཤད་ནི་རེད་ཟེར་ན། འདི་མཚོན་དོན་གྱི་དོན་སྙིང་ཡོད་གི་དེ་ཟིག་བཤད་ནི་རེད། ཕྱོགས་གཅིག་ནས་འཚོ་བ་གི་རི་མོ་ཟིག་རེད། ཕྱོགས་གཅིག་ནས་འདིའི་ནང་དུ་ན་བསྟན་དོན་ལ་དམིགས་པ། བོད་རིགས་བུད་མེད་ཀྱི་ལས་དབང་ལ་ཡིན་ན་དེ་སེམས་ཁུར་བྱ་བ་དེའི་ནང་དོན་དེ་ཡོད་གི། ཨ་ཡ། འདི་སྐབས་ནས་འུ་ཆོས་འདི་ག་བཤད་ནི་རེད། བོད་རིགས་བུད་མེད་རྣམས་ཀྱི་ད་གི་དེ་སྡུག་བསྔལ་བའི་སྐྱོ་གདུང་གི་ལས་དབང་དེ་ད་རུང་ཡིན་ན་དེ་མདོ་དབུས་མཐོ་སྒང་འདི་ནས་མུ་མཐུད་དུ་བྱུང་རྒྱུ་ཡིན་པ། དེའི་བསྟན་དོན་གྱི་ཆ་དེ་ད་འདི་འུ་ཟིག་གཞུང་གི་སྒོ་ནས་འོ་མ་བཞོ་བའི་བཞོ་སྒྲ་དེ་མུན་ནག་གི་ཁྲོད་ན་གྲགས་པ། དེའི་སྒོ་གི་མཚོན་གི་ཟེར་བཤད་ནི་རེད། ཨ་ཡ། ཞལ་གཅིག་འུ་ཆོས་བསྟན་དོན་གྱི་ངོས་ནས་བཤད་བཏང་ནི་རེད། ད་འདི་ནས་འུ་ཟིག་དེ་རགས་མོ་གི་སྒོ་གི་སྐྱོ་གདུང་གི་ཁ་དབུགས་ཇེ་མཐུག་ཏུ་བཏང་གི་དེ་ཟེར་བཤད་བཏང་ནི་རེད། ཨོ། འདི་ཡི་གེ་འཆུག་སོང་ཟིག་ག་སྐྱོ་གདུང་ཟིག་ག་སྐྱོ་གདུང་ཡིན་དགོས་ན་ར། ཨོ། ཡ། དེའི་དྲི་བ་གསུམ་པ་འདི་མོ་ཟིག་རེད། རྩྭ་ཐང་གི་ཉིན་ཐོ་དེ་ནང་དོན་གྱི་ཆ་ནས་ནང་ཁོངས་འཛོམས་པོ་ཅན་དུ་ཡོད་ཟེར་དོན་ནི། རྩོམ་པ་པོས་སྡོམ་ཚིག་གསལ་ཐག་ཆོད་པ་ཞིག་རྩོམ་དུ་བཀོད་མེད་པས་དང་། རྩོམ་ཁ་ཕྱེ་བ་ཅན་དུ་ཡོད་པས་སོ། འདི་ངས་ལྟ་རྒྱུ་ན་སློབ་ཁྲིད་ཀྱི་སྐབས་མ་བཤད་ཁ་ཟིག་རེད། ར་ད་མི་གོ་རྒྱུ་ཡོད་ནི་མ་རེད། འདིའི་གཙོ་བོ་འདི་ན་འོ་ཟིག་ཐག་གི་ཆོད་ཀྱི་ཟེར་ནོ། སྡོམ་ཚིག་གསལ་ཐག་ཆོད་པ་ཟིག་བཀོད་པ་ཟེར་ནོ་ར་འོ། ནང་ཁོངས་འཛོམས་པོ་ཟེར་ནོ་འདི་གཉིས་ཀ་འགལ་བ་ཡིན་དགོས་གི་མོ་རེད། སྐད་ཆ་བཤད་ཚུལ་འདི་ལྟ་རྒྱུ་ན། ནང་ཁོངས་འཛོམས་པོ་ཅན་དུ་ཡོད་ན་སྡོམ་ཚིག་གསལ་ཐག་ཆོད་པ་ཟིག་བཀོད་མི་ཉན་གི། དེ་ཤེས་དགོས་ནི་རེད། དེ་འོ་ཟིག་དེ་ད་ཚང་གི་རྩོམ་མ་མཚོན་རྒྱུ་ན་དེ་རེད། རྩོམ་འདིའི་ནང་ན་བ་གི་སྤྱིར་བཏང་གི་བཤད་རྒྱུ་ན། དེ་འོ་ཟིག་གང་ཟིག་ག་དགག་པ་གཏོང་བ་དང་། ཡང་ན་ཡིན་ན་གང་ཟིག་ག་སུན་འབྱིན་བྱ་བ་དེ་དག་དེ་གཙོ་བོ་མ་རེད། ད་ཚང་གི་རྩོམ་འདི་མཚོན་རྒྱུ་ན་ཁུ་གི་ནང་དོན་གཙོ་བོ་གང་གི་སྟེང་འཇོག་གོ་ནི་རེད། བསམ་གཞིག་སེམས་ཁུར། ཕྱིར་རྟོག་དེའི་སྟེང་བཤད་གོ་ནི་རེད། རྩོམ་པ་པོ་ཁུ་གི་ཡིན་ན་འདི་འགྲིག་གི་འདི་མི་འགྲིག་གི་ཟེར་གསལ་བར་ཀློག་པ་པོ་རྣམས་ལ་བཤད་བཏང་ཡིན་དེ་མོ་ཟིག་མ་རེད་ཡ། རྩོམ་འདི་མཚོན་རྒྱུ་ན་ཀློག་པ་པོ་གི། དེའི་རྩོམ་པ་པོ་གི་ཀློག་པ་པོ་རྣམས་ལ་ད་འདི་འགྲིག་ག་འདི་མི་འགྲིག་གི་དེ་ཟིག་གསལ་བོ་ཤེས་བྱ་བ་ནི་མ་རེད། རྩོམ་པ་པོ་གི་ཆི་ཟིག་བྱེད་ཡོད་ནི་ཟེར་ན་དེ། འདི་མོ་གི་དོན་དག་བཤད་རེ་དང་ད་རང་ཉིད་ཀྱི་སེམས་ཁུར་བྱ་བཞིན་པ་དང་རང་ཉིད་ཀྱི་བསམ་གཞིག་བྱ་བཞིན་པའི་བསམ་གཞིག་གི་ཆ་དེ་ད་རྩོམ་གི་ནང་མཐོང་གི་ཡོད་གོ་མོ། དེ་ཆེད་དེ་ར་ཅིག་ཟིག་གཅིག་ནི་མ་རེད། སྤྲུལ་སྐུ་ལྟ་བུ་ཟིག་མཚོན་རྒྱུ་ན་ཁུ་གི་གསལ་བར་བཤད་ཡོད་ག་སྤྱི་ཚོགས་ཀྱི་སྟེང་ན་བླ་མ་དང་སྤྲུལ་སྐུ་རྫུན་མ་ཡོད་གི། དེ་ན་ད་འུ་ཆོ་མཚོན་རྒྱུ་ན་རིག་པ་དགོས་གི། དཔྱོད་ཤེས་དགོས་གི། དེ་གསལ་བར་བཤད་ཡོད་ན་ཀློག་པ་པོ་ཟིག་ག་ཁ་གཏད་དེ་གསལ་བར་བཤད་ཡོད་པ་རེད། འདིས་ཀློག་པ་པོ་ལ་ཁ་གཏད་དེ་གསལ་བར་བརྗོད་པ་དེ་མ་རེད། ཀློག་པ་པོ་ཟིག་ག་གོ་སྐོན་དང་སློབ་གསོ་བྱེད་གོ་ནི་མ་རེད། རང་གི་སེམས་གཏིང་ན་སེམས་ཁུར་བཟོ་ནོ་གི་སེམས་ཁུར་གྱི་ཆ་དང་ཕྱིར་རྟོག་གི་ཆ་དེ་རྩོམ་གི་ནང་མཐོང་གི་ཡོད་ནི། དེ་ད་འུ་ཆོས་བཤད་གོ་ནོ་ཆེ་དེ་དཔེ་བརྗོད་གི་ངོས་དེ་ར་ར། རྟ་ནག་རྟ་གི་སྤྲུལ་སྐུ་ཟེར་ནོ་ར་རྩྭ་ཐང་གི་ཉིན་ཐོ་ཟེར་ནོ་གཉིས་ཀྱི། ཨ་ཡ། ནང་དོན་གྱི་ཆ་ནས་འདྲ་རྒྱུ་མ་རེད། ནང་དོན་གཅིག་འབུར་དུ་ཐོན་པ་རེད། དགག་རྒྱག་ཟེར་རྒྱུ་དེ་འབུར་དུ་ཐོན་པ་རེད། ད་ཚང་གི་འདི་ནང་ན་འུ་ཆོས་ཐོག་མར། ད་ཡིན་ན་རྒན་རབས་པ་རྣམས་ཀྱི་གཉེན་སྒྲིག་གི་ལྟ་བ་ལ་ཁུ་གི་དགག་པ་དེ་འབུར་ཐོན་དུ་རྒྱག་གི། རེད་དྲ་ར་རྩོམ་གྱི་ནང་དོན་དུ་ད་རུང་དེ་བལྟས་ན་ར་ཟབ་སོ་གང་ན་ཡོད་གི། བོད་རིགས་བུད་མེད་ཡོངས་ཀྱི་ལས་དབང་ལ་ཕྱིར་རྟོག་བྱ་བ་དགོས་ག་དེ་སྟེང་ན་ཡོད་གི་མོ། དེ་དག་དེ་ད་ཆི་ཟེར་ན་རྩོམ་པ་པོ་གི་ཉིད་ལ་སྡོམ་ཚིག་བཀོད་པ་ཟིག་མ་རེད་ད། བོད་རིགས་བུ་མོ་རིགས་ཀྱི་ད་སྐྱོ་གི་ད་ཆི་ཟིག་དགོས་ནི་རེད་དེ། དགག་པ་གཏོང་དགོས་གི་དེ་མ་རེད་ཡ། ཁུ་གི་ནང་ན་གཙོ་བོ་ད་མཇུག་གི་ཚན་པ་དེ་སོགས་སྟེང་ནས་ར་ཤེས་གི་མོ་རེད། མུན་ནག་གི་ཁྲོད་ནས། འོ་མ་བཞོ་བའི་བཞོ་སྒྲ་དེ་དག་དེ་ཉིད་ན་མུ་མཐུད་དུ་གྲག་གོ་གི། ད་དེ་ཟིག་དང་ད་ཆི་ཟེར་ན་ཆེ་དེ་འདི་ཕྱིར་རྟོག་གི་ངང་ན་ཡོད་གི་མ་གཏོགས་དགག་རྒྱག་དང་སུན་འབྱིན་གཙོ་བོ་མ་བྱས་པ་ཟིག་རེད། དེ་ནོ་ད་གི་ད་རྩོམ་མ་མཚོན་རྒྱུ་ན་ར་དེ་ནང་ཁོངས་འཛོམས་པོ་རེད་དེ་ཟེར་ནོ་གི་སྡོམ་ཚིག་ག་ཡོང་ནི་རེད། ཡ་ད་ཞིག་རེད། དེ་འཕྲོ་གི་རྩོམ་ཁ་ཕྱེ་བ་ཅན། ད་སྡོམ་ཚིག་གསལ་ཐག་ཆོད་པ་ཟིག་མ་བཀོད་ན་རྩོམ་དེ་ཁ་ཕྱེ་བ་ཡིན་ནི་རེད། རྩོམ་ཁ་ཕྱེ་བ་ཟེར་གོ་ནོ་ཡིན་རྒྱུ་འུ་ཆོས་རྩོམ་འཇུག་གི་སྟེང་གི་སྐད་ཆ་ཟེར་ར། བྱེད་རྩོལ་གི་སྟེང་གི་བཤད་རྒྱུ་ཟེར། རྩོམ་ལ་ལ་ཟིག་གི་ཕྱིར་ན་ད་རྩོམ་པ་པོ་གི་འདི་འགྲིག་ནོ་ མི་འགྲིག་ནོ་ཀློག་པ་པོ་གི་རྒྱུད་ལ་གསལ་བར་བཤད་བཏང་ནི་རེད། ད་ཆི་ཟེར་གྱི་ན་དེ་སྒོ་ཕྱེ་བཏང་ནས་ཐ་ང་མ་ཚར་ནང་དུ་ནས་བཤད་བཤད་བཤད་བཏང་ད་སྒོ་གཏན་བཏང་ད་བུད་སོང་ནི་རེད། ན་ད་ཚང་གི་རྩོམ་འདི་ཆི་མོ་ཟིག་རེད་ན་དེ་མོ་ཟིག་མ་རེད་ཡ། སྒོ་ཕྱེ་བཏང་ད་ཆི་ཟེར་ན་དེ་ནང་ན་འདི་མོ་ཟིག་ཡོད་གི་ཟེར་ད་བཞག་བཞག་ནི་རེད། ད་འཕྲོ་གི་རྩོམ་པ་པོ་གི་ད་མཐར་ཐུག་འདི་འགྲིག་གི་མི་འགྲིག་གི་ཟེར་སྒོ་མ་གཏན་ནི་རེད་ཡ། དེའི་ནང་དོན་རེད། ད་ཁི་གི་རྩོམ་གི་ནང་ན་ཕྱིར་རྟོག་དང་བསམ་གཞིག་གི་ངང་ན་ཡོད་ནོ་གི་ཆ་དེ་ནས་རྩོམ་གི་མཇུག་འདི་རིགས་ད་ཚོ་ཆི་ཟེར་ན་དེ་མཇུག་མཐའ་གི་རྩོམ་པ་པོ་གི་སྡོམ་ཚིག་དེ་རྩོམ་གི་ནང་མ་བཀོད་ནི་རེད། དེ་རྩོམ་ཁ་ཕྱེ་བ་ཅན་དུ་ཟེར་གོ་ནོ་དེ་ཡང་ང་། ཡ། འདི་སྤྱིར་བཏང་གི་དེ་རེད་དེ། བརྩམས་སྒྲུང་ཟིག་འབྲི་ན། རྩོམ་གི་མཇུག་བསྡུ་དུས་སུ་འདི་མོ་གི་མཇུག་བསྡུ་ཚུལ་རྣམ་པ་གཉིས་ཡོད་མོ། རྩོམ་མཇུག་གི་ནང་གི་བཤད་རིགས་ད་ཚོ་གཅིག་ཁ་ཕྱེ་བ་ཅན་རེད། གཅིག་ཁ་གཏན་བཏང་ནི་རེད། དེ་ཟེར་ནི་རེད། གཅིག་ཡིན་ན་封闭式的结尾རེད། གཅིག་ཡིན་ན་开放式的结尾དེ་ཟེར་ཡོད་ནི་རེད་མོ། དེ་ཟེར་ཡོད་མོ་ཡ། འདི་འོ་ཟིག་དྲི་བ་གསུམ་པ་རེད། དེ་འཕྲོ་ད་བཞི་བ་རེད། ད་ལྔ་བ་རེད། རྩྭ་ཐང་གི་ཉིན་ཐོ་སྒྱུ་རྩལ་གྱི་དགེ་མཚན་ཚན་པ་ལྔ་བར་གསལ་ལ། དེ་ཡང་གཙོ་བོ་ཚན་པ་དེ་ཉིད་ལ་སྙན་ངག་གི་བྲོ་བ་ཡོད་པས་ཡིན། འདི་སྐད་ཆ་གི་ཚུལ་དུ་བཤད་སྟངས་རེད་བ་ཡ། ཚན་པ་ལྔ་བ་གི་དགེ་མཚན་དུ་བཤད་ནི་རེད། དེ་སྙན་ངག་གི་བྲོ་བ་ཡོད་གི་ཟེར་ནོ་འདི་འུ་ཆོས་འདི་མོ་གི་ཕྱོགས་འགའ་ཟིག་ནས་གོ་བ་བླངས་ནི་རེད་མོ། ཐོག་མར་སྙན་ངག་གི་བྲོ་བ་ཡོད་པ་དེ་གང་ནས་ཤེས་གི། ཚན་པ་ལྔ་བ་ལ་མཚོན་གྱི་ན། ཨ་མ་གི་གཏམ་དཔེ་ཟིག་བཤད་པ་ར། སྨན་བཅོས་ཐོག་མ་ར་གནས་འགྲོ་མ། རྒྱ་ཕ་མང་ཆེ་རུང་སྐྱུར་དགོས། འདི་ནས་མི་ང་རང་འགྲོ་དགོས་ཟེར་གོ་ག། དེ་སྙན་ངག་གི་བྲོ་བ་དགོས་དུ་ཟེར་གྱི་རེད། དེ་འཕྲོ་གི་ད་ཡིན་ན་ཕྱིར་འབྲི་གི་སྟེང་དུ་ན། མཚོན་དོན་ཅན་གྱི་ཕྱིར་འབྲི། ཨ་ཡ། མཚོན་དོན་གྱི་དོན་སྙིང་ཡོད་པའི་ཕྱིར་འབྲི་མང་ང་ཟིག་ཡོད་ནོ། འོ་མ་ད་གི་དེ་ཐུར་མ་དེ་རང་གི་བེའུ་གི་ཕྱོགས་སུ་རྒྱུག་སྟེ་འགྲོ་བ་དང་། འོ་མ་ཐང་ང་བྱོ་བཏང་ནོ་དེ་བུ་མོ་སྒྲོལ་དཀར་གྱིས་ལག་པས་དལ་བུར་སིལ་སིལ་འགའ་བྱས་ཏེ་ཐོད་པ་བཀྱེས་ཟེར་ནོ་དེ། དེ་འཕྲོ་ད་མཇུག་གི་ད་ཅི་གོང་ལ་བཤད་གོ་ནོ་མུན་ནག་གི་ཁྲོད་ན་འོ་མ་བཞོ་བའི་འོ་སྒྲ་དེ་ཉིད་ལ་ཤག་ཤག་གྲག་གི་ཡོད་གོ་ནོ། འདི་ཚང་མ་ཆི་རེད་ཟེར་ན་དེ་སྙན་ངག་གི་བྲོ་བ་ཡོད་པ་དག་དེ་རེད། སྙན་ངག་གི་བྲོ་བ་ཟེར་གོ་ནོ་གང་ངོས་འཛིན་གོ་ནོ་ཟེར་ན། འདང་བརྒྱབ་ན་རྒྱག་རྒྱུ་ཡོད་པ། བསམ་ན་བསམ་རྒྱུ་ཡོད་པ། དེ་མོ་ཟིག་ཡིན་གོ་ནོ་རེད། དེ་རྩོམ་ཟིག་ག་ཡིན་ན་དེ་འདང་རྒྱག་རྒྱུ་ཆེན་པོ་མེད་དུས་ད་ཚོ་སྙན་ངག་གི་བྲོ་བ་ཡོད་ནི་མ་རེད། སྙན་ངག་གི་བྲོ་བ་ཟེར་གོ་ནོ་འདང་ཤིན་ཏུ་རྒྱག་རྒྱུ་ཡོད་ནི་དེ་མོ་ཟིག་ཡིན་གོ་ནོ་རེད། ཡ། དེ་ཚན་པ་ལྔ་བ་རེད། དེ་དྲི་བ་ལྔ་བ་རེད། ད་དྲུག་པ། རྩྭ་ཐང་གི་ཉིན་ཐོ་ནི་གཏམ་རྒྱུད་ཀྱི་མགོ་རྔ་ཡོངས་སུ་ཚང་བའི་བརྩམས་སྒྲུང་ཞིག་མིན་ཟེར། འདི་འུ་ཆོས་སྔ་ན་བཤད་ནོ་དེ་རེད། བརྩམས་སྒྲུང་དང་གཏམ་རྒྱུད་ཟེར་ནོ་གི་ཁྱད་པར་འདི་རྟ་ནག་སྒྲོག་འགྲེལ་སྐབས་བར་ཙིག་ཟིག་བཤད་མྱོང་ནི་རེད། ཨོ་ཡ། དེ་གཏམ་རྒྱུད་ཡིན་ན་དོན་དག་གི་བྱུང་བ་དང་གནས་པ་དང་འཕེལ་བ་ཟེར་མཐར་ཐུག་ཆི་གི་ཐག་བཅད་ནས་ནང་དེ་ཚང་མ་དགོས་ནི་རེད། ཅེས་གཏམ་རྒྱུད་ཟིག་བཤད་ཡ་ཟིག་དང་ནི་འོ་ཐ་ང་མ་ཚར་ཞིག་དང་ཟིག་ཡ། དེ་མ་བཤད་དེ་ཚོ་གཏམ་རྒྱུད་དུ་ད་འུ་ཟིག་དེ་གཏམ་རྒྱུད་ཟིག་མ་རེད་མོ་ད། འོ་ན་བརྩམས་སྒྲུང་ང་མཚོན་གྱི་ན་དེ་ལྟ་བུ་ཟིག་ཡིན་ནི་མ་རེད། གཙོ་བོ་མི་སྣ་གི་གཤིས་ཀ་དེ་བཀྲམ་སྟོན་བྱས་ནས་ཚད་ངེས་ཅན་ཟིག་ག་ཐོན་བཏང་ན། ད་རྩོམ་དེ་དག་དེ་མཚམས་བཞག་བཏང་ན་ཆོག་ནི་རེད། མཇུག་ནས་ཆི་ཟིག་བྱུང་བཏང་ཟིག་དེ་མ་བཤད་ན་ཆོག་ནི་རེད། ད་དཔེ་འཇོག་རྒྱུ་ན་ད་གི་ཀ་བྱས་ཏེ་སྔ་ན་བཤད་ནོ་གི་རྟ་ནག་སྒྲོག་འགྲེལ་ར་གཉིས་ཀ་གཅིག་མཚུངས་རེད། དོན་དག་བྱུང་བཏང་ནི་རེད། གཉེར་ཚང་གི་ཡིན་ན་ད་རུང་ཡིན་ན་དེ་རོང་ཚ་བཀྲ་ཤིས་མཚོ་གི་ནས་གཉེར་ཚང་ང་ཤོག་ཟེར་ནས་སྐད་དེ་ཁྱེར་ཡོང་ནི་རེད། འོ་ན་རྩོམ་གི་ད་མཐར་ཐུག་རྟ་མགྲིན་རྡོ་རྗེ་དེ་ཆི་ཟིག་ཡིན་རྒྱུ་རེད། སྲོག་ཁྲིམས་མ་སྦྱོར་རྒྱུ་རེད་ལ། ཡང་ན་སྟོང་འཇལ་བཏང་ན་ཆོག་རྒྱུ་ར། ཡང་ན་སྦ་ཡིག་གི་སྟེང་དུ་ནས་ད་གཉིས་ཀ་ར་ཡིན་ན་དོན་ཅང་བཤད་རྒྱུ་མེད་ནི་ཟིག་གི་གཏོང་རྒྱུ་རེད། གཏམ་རྒྱུད་ཟིག་གི་ངོས་བཤད་རྒྱུ་ན་དེ་འུ་ཆོས་ཤེས་ན་འདོད་ནི་རེད་ར། རྩོམ་གི་ནང་ན་དེ་ལྟ་བུ་བྲིས་མེད་ཀ། དེ་མྱིང་ང་ད་ཆི་ཟེར་ན་དེ་གཏམ་རྒྱུད་ཀྱི་མགོ་ཡོད་གི་ར་ར་རྔ་མ་མེད་གི་ཟེར་རྒྱུ་རེད་ད། འོ་ན་བརྩམས་སྒྲུང་ང་མཚོན་ན་དེ་ཆོག་ནི་རེད། ཨ་ཡ། སྤྱིར་བཏང་གི་བརྩམས་སྒྲུང་ཟིག་ག་མཚོན་ན་གཏམ་རྒྱུད་ཀྱི་མགོ་རྔ་ཡོངས་སུ་ཚང་བ་དེ་དགོས་ནི་མ་རེད། ད་དུང་ཡིན་ན་ད་ཅི་བཤད་ནོ་དེ་མི་སྣ་གི་གཤིས་ཀ་དེ་བཀྲམ་མེད་ཚད་ངེས་ཅན་ཟིག་ག་ཐོན་ན། མི་སྣ་གི་གཤིས་ཀ་གྲུབ་སོང་ནི་རེད། ད་ད་རུང་ཡིན་ན་གཏམ་རྒྱུད་དེ་མཇུག་མཐུད་ཀྱི་ཡིན་དུ་ཟེར་ད་ཚོ་ད་རྩོམ་དེ་ཆི་གི་ལོག་རྒྱུ་ནི་ཟེར་ན་དེ་འུ་ཟིག་ལྷུག་པ་ཟིག་གི་ལོག་རྒྱུ་རེད། ལྟོ་ལུག་ཟིག་གི་ལོག་རྒྱུ་ནི་ལྷུག་པ་ཅན། དེ་མོ་ཟིག་གི་ལོག་རྒྱུ་ནི་རེད། དེ་རེད། ན་ད་ཚང་གི་རྩྭ་ཐང་གི་ཉིན་ཐོ་མཚོན་རྒྱུ་ན་ར་གཅིག་རེད་མོ་ར། མཐར་ཐུག་བུ་མོ་སྒྲོལ་དཀར་འདི་ཆི་ཟིག་ཡིན་རྒྱུ་རེད། ཨ་ཕ་གི་དབང་ཁྱེར་སོང་ནས་ད་གི་དེ་རོང་བ་ས་ཆ་ཟིག་ག་གནས་འཇུག་དགོས་རྒྱུ་རེད་ལ། ཡང་ན་ད་འུ་ཟིག་དེ་བོད་ཀྱི་རྒན་རབས་པ་རྣམས་ཀྱིས་བཤད་གོ་ནོ་གི་དེ་རྟ་རྒྱུད་ཅན་གི་རྟེའུ་ར་ཅིག་མྱི་རྒྱུད་ཅན་ཟིག་ག་ཡིན་ན་དེ་གནས་འཇུག་རྒྱུ་ར། ཡང་ན་བུ་མོ་སྒྲོལ་དཀར་གྱི་བསམ་དོན་བཞིན་དུ་པདྨ་རྡོ་རྗེ་ཟེར་གོ་ནོ་དེ་ད་ཡིན་ན་དེ་གནས་འཇུག་རྒྱུ་རེད། དེ་གཏམ་རྒྱུད་ཟིག་གི་ངོས་བཤད་ཀྱིན་འུ་ཆོས་དེ་ཤེས་ན་འདོད་ནི་རེད་དྲ་ར། དེ་གི་རྩོམ་གི་ནང་ན་བྲིས་མེད་གི་མོ་ར། དེ་རྒྱུ་མཚན་ཆི་ཟེར་ན་རྩོམ་པ་པོ་རང་གི་བཤད་འདོད་པའི་སྐད་ཆ་དེ་ད་གི་དེ་ཚང་མ་ཡིན་ན་འབྲེལ་བ་མེད་ནི་རེད་ད། མཚམས་དེ་ནས་བཞག་བཏང་ན་ད་ཁི་གི་རྩོམ་གྱི་བརྗོད་དོན་ཟེར་ན་ཆོག་ཡང་ན་མི་སྣ་གི་གཤིས་ཀ་ཟེར་ན་ཆོག་གི། ད་མཚོན་བྱ་ཐམས་ཅད་པོ་མཚོན་ནས་ད་ཚད་ངེས་ཅན་ཟིག་ཐོན་དང་དེ་མན་ཆད་དུ་མ་དགོས་ནི་རེད། དེ་བར་དུ་ནས་འུ་ཆོས་འདི་ནས་གཏམ་རྒྱུད་དང་བརྩམས་སྒྲུང་ཟེར་ནོ་གི་སྒྲིག་གཞི་གི་ཆ་དེ་ན་དེ་ཁྱད་པར་ཟིག་ཡོད་ནོ་དེ་ཤེས་དགོས་ནི། ད་ད་ཚང་གི་ནི་འདི་རེད། གཏམ་རྒྱུད་ཀྱི་མགོ་རྔ་ཡོངས་སུ་ཚང་བའི་བརྩམས་སྒྲུང་ཞིག་མིན་ཟེར། ཡ། དེ་འཕྲོ་གི་ད་འདི་ན་ཡོད་ནོ་ག་རེད། དེ་འདི་ཕྱི་ཕྱི་འབྲི་ཁི་གི་མིང་ཚིག་ཆ་འདྲི་ཙི་རེད། མི་སྣའི་བྱ་བ་ཇི་ལྟར་བྱེད་པ་འབྲི་བའི་སྒོ་ནས་མི་སྣའི་གཤིས་ཀ་མཚོན་པ་ལ་ཟེར། འདི་གོ་ཀ་རྩ་གི་འོ་ཡ། མི་སྣ་ཟིག་གི་བྱ་བ་དེ་ཇི་ལྟར་དུ་བྱེད་གོ་གི། རྩོམ་གི་ནང་ན་དེ་བྲིས་ཡོད་ནི་རེད། དེའི་མཐར་ཐུག་བྱེད་ཀྱི་རེད་ཟེར་ན་མི་སྣ་གི་གཤིས་ཀ་མཚོན་པ། ད་འདི་གང་ནས་ཤེས་ཐུབ་ནི་རེད་ཟེར་ན། འོ་ཟེ་སྒྲོལ་དཀར་གི་སྟེང་གི་ཤེས་ནི་རེད། འོ་ཆེ་ང་ན་དཔེར་བརྗོད་གི་སྐབས་བཤད་ནོ་དེ་རེད། འོ་མ་དེ་ཡིན་ན་དེ་ལག་པས་ཐོད་པ་བཀང་བཏང་ནོ་དེ་ཆི་རེད་ཟེར་ན། ཡིན་རྒྱུ་འདུ་བྱེད་ཕྱིར་འདི་ཟེར་ར། མི་སྣའི་བྱ་བ་ཇི་ལྟར་བྱེད་པ་དེ་བྲིས་ནི་རེད། དེ་ད་ཆི་ཟིག་ཡོད་གི། མཐར་ཐུག་མི་སྣ་གི་གཤིས་ཀ་མཚོན་པ། བུ་མོ་སྒྲོལ་དཀར་འདི་ཡིན་ན་འུ་ཆོས་བཤད་གོ་ནོ་གི་མཛངས་མ་ཟིག་ཡིན་པ། ཡ་རབས་ཟིག་ཡིན་པ། རྒྱུད་དྲང་ཟིག་ཡིན་པ་དེ་མཚོན་ནི་རེད། དེ་མཚོན་བཏང་ན་ད་དེ་ཡིན་ན་རྩོམ་མ་མཚོན་གྱི་ན་ད་ནུས་པ་ཟིག་འདོན་ནི་རེད་ཡ། ད་བུ་མོ་དེ་དེ་མོ་གི་སྲོལ་རྒྱུན་གི་ངོས་ནས་བལྟས་ན་མཛངས་མ་ཟིག་ར་ཡ་རབས་ཟིག་ནོ་གི་སྟབས་གི་ད་བུ་མོ་སྒྲོལ་དཀར་ལ་མཚོན་གྱི་ན་ད་ཕྱི་རྒོལ་གྱི་སྤོབས་པ་མེད་པ། ཕྱི་རྒོལ་གྱི་སྙིང་སྟོབས་མེད་པ། དེ་བུད་རུང་ནི་རེད། དེས་ན་དེའི་ནང་དུ་ན་ཞིག་གི་གོ་རྒྱུ་ཟིག་ཡོད་ནི་རེད་ཡ། དེ་འཕྲོ་གི་ད་བརྒྱད་པ་རེད། རྩྭ་ཐང་གི་ཉིན་ཐོ་ཡི་བྱེ་བྲག་གི་ནང་དོན་ལ་ཚན་པ་གསུམ་ཡོད་པ་གང་དག་ཡིན། འདི་འུ་ཆོས་སློབ་ཕྲུག་གི་སྐབས་བ་བྲིས་བཏང་མོ་ར། ཡ་སློབ་ཕྲུག་སྐབས་བ་བྲིས་བཏང་ནི་རེད་ཡ། འདི་འུ་ཟིག་ག་རེད་ཨ། ད་ཤེས་འདི་འབྲི་ན་འདི་རེད། རྩྭ་ཐང་གི་ཉིན་ཐོ་ཡི་བྱེ་བྲག་གི་ནང་དོན་ལ་ཚན་པ་གསུམ་ཡོད། དེ་ཟེར་དང་ད་རང་གི་ཟིན་བྲིས་ངོ་བལྟས་ཐོག་ན་ད་ཤེས་རྒྱུ་རེད། ཡ་དེ་ཞིག་རེད། འདིའི་དྲི་བ་དང་པོའི་ནང་དོན་འདི་འུ་ཆོས་སློབ་ཕྲུག་གི་སྐབས་བ་བཤད་སྟངས་ག་ཟིག་རེད་མོ་ར། བཤད་སྟངས་ཟིག་པ། ཨ་ཡ་ཁི་གི་སྤྱི་ཚོགས་ཀྱི་སྟེང་གི་གནད་དོན་སྟོན་པ་མ་རེད་དེ་ཟེར་ནི་རེད། ད་ཞེས་དཔེའི་སྟེང་གི་ཕྱོགས་ར་ཤེས་ཐུབ་ནི་རེད། དཔེ་འཇོག་རྒྱུ་ན་སྤྲུལ་སྐུ་ལྟ་བུ་ཟིག་ཡིན་ན་སྤྱི་ཚོགས་སྟེང་གི་གནད་དོན་བཤད་ནི་རེད། སྐབས་ཐོག་དེའི་སྤྱི་ཚོགས་ཀྱི་སྟེང་ན་བླ་མ་དང་སྤྲུལ་སྐུ་དང་ཆོས་ལུགས་འདི་གནད་དོན་ཟིག་གི་གྱུར་བསྡད་ནོ། འོ་དེ་བརྗོད་གོ་གི་མོ། དེ་འཕྲོ་གི་དཔེ་འཇོག་རྒྱུ་ན་ཡང་རྩོམ་པ་པོ་དོན་གྲུབ་རྒྱལ་ཁི་གིས་བྲིས་ཡོད་ནོ་གི་འབྲོང་སྟག་ཐང་ལྟ་བུ། ཤ་དང་རུས་པའི་བརྩེ་དུང་ལྟ་བུ། དེ་མོ་ཟིག་ག་མཚོན་རྒྱུ་ན་ཡང་བོད་ཀྱི་སྤྱི་ཚོགས་ཀྱི་གནད་དོན་ཡིན་ནི་རེད། དེ་བོད་ཀྱི་ད་ཆི་ཟེར་གོ་ནི་རེད། དེ་ཕྱོགས་རིས། དེ་འབྲོང་སྟག་ཐང་ཟེར་གོ་ནོ་དེ་བོད་ཀྱི་ཕྱོགས་རིས་དེ་བཤད་ནི་རེད་མོ། སྡེ་བ་དང་ཚོ་བ་དང་ཆོས་ལུགས་གྲུབ་མཐའ་གི་ཕྱོགས་རིས། དེ་དག་དེ་བརྗོད་ཀྱི་རེད། དེ་བོད་ཀྱི་སྤྱི་ཚོགས་ཀྱི་གནད་དོན་ཆེ་ཟིག་རེད། དེ་འཕྲོ་གི་ས་བཅུད་ཅན་པའི་མེ་ཏོག་ལྟ་བུ་ཟིག་ག་མཚོན་རྒྱུ་ན་བོད་ཀྱི་སྤྱི་ཚོགས་ཀྱི་སྟེང་དུ་ན། ཨ་ཡ་དེ་འུ་ཟིག་གཞོན་རབས་པ་གི་རང་གཤིས་ལ་བཅིངས་འགྲོལ་ཐོབ་མི་ཐུབ་ནོ། རྒན་རབས་པ་གི་འཆིང་རྒྱ་གིས་གཞོན་རབས་པ་གི་རང་གཤིས་ལ་བཅིངས་འགྲོལ་ཐོབ་མི་ཐུབ་པ། ཨོ་དེ་འུ་ཟིག་སྤྱི་ཚོགས་ཀྱི་གནད་དོན་མཚོན་པ་རེད། འདི་ཚང་མ་བཤད་དེ་ར་ཡིན་ན་དེ་སྤྱི་ཚོགས་ཀྱི་གནད་དོན་ཟིག་བཤད་རེད་ནས། གནད་དོན་དེ་ད་འུ་ཟིག་དེ་ཐག་གཅོད་བྱས་ད་བཏང་ནས་བོད་ཀྱི་སྤྱི་ཚོགས་འདི་འཕེལ་རྒྱས་སུ་འགྱོ་རྒྱུ་ར། བོད་ཀྱི་མི་གཤིས་ལ་རང་དབང་ཐོབ་རྒྱུ། ཨོ་དེ་མོ་གི་སྐོར་དུ་འུ་ཟིག་ཁི་གིས་བཤད་གི་ཡོད་ནི། དེ་བོད་ཀྱི་སྤྱི་ཚོགས་ཀྱི་གནད་དོན་དང་འབྲེལ་བ་རེད། འོ་ན་ད་ཐེངས་གི་ཤ་དང་རུས་པའི་བརྩེ་དུང་ལྟ་བུ་ཟིག་མཚོན་རྒྱུ་ན། ད་འདིའི་ཕྱིར་ཟེར་ན་ཁི་གིས་འུ་ཟིག་ད་བཤད་གོ་ནོ་སྤྱི་ཚོགས་ཀྱི་གནད་དོན་མཚོན་པ་མ་རེད། སྤྱི་ཚོགས་ཀྱི་གནད་དོན་མཚོན་དགོས་ན། འུ་ཆོས་བཤད་གོ་ནོ་གི་ཨ་ཁུ་ལྷ་བཟོ་འདི་སྒོ་ཕྱི་ཚོ་སོང་ནོ་དེ་དག་དེ་ཡིན་ན་དེ་དོན་སྙིང་ཅན་ཟིག་ཡིན་པ། དེ་དག་དེ་ཡིན་ན་དེ་མི་རིགས་འཕེལ་རྒྱས་ཀྱི་རྩ་བ་ཡིན་པ། ཨ་ཁུ་ལྷ་བཟོ་སྒོ་ཕྱི་ཚོ་སོང་ནོ་གི་མི་གཞི་གི་སྟེང་དུ་ན་བསམ་བློ་གསར་བའི་ཆ་ཟིག་ཡོད་པ། འདི་ལྟ་ཡིན་ན་སྤྱི་ཚོགས་འཕེལ་རྒྱས་དང་འབྲེལ་བ་ཟིག་ནོ་དེ་བཤད་ཀྱི་ན་བོད་ཀྱི་སྤྱི་ཚོགས་ཀྱི་ནང་གི་གནད་དོན་ཡིན་ནི་རེད། འོན་ཀྱང་ཁི་གིས་བཤད་གོ་ནོ་ཆི་ཟེར་ན་སྐབས་ཀྱི་བོད་ཀྱི་སྤྱི་ཚོགས་དང་འབྲེལ་བ་ཆེན་པོ་མེད་པ། ཁི་གིས་བཤད་གོ་ནོ་དེ་ཆི་ཟེར་ན་དེ་སྤྱི་གི་བསམ་བློ་ཟིག་རེད། མི་སྤྱིའི་ཀུན་སྤྱོད་ཀྱི་བསམ་བློ་སྤྱི་ཚན་པ་ཟིག་བཤད་ནི་རེད། བོད་ཀྱི་སྐབས་བབ་དེའི་སྤྱི་ཚོགས་དང་ཐད་ཀར་དུ་འབྲེལ་བ་མེད་པ། དེ་མོ་ཟིག་ནོ་སྟབས་ཀྱིས་ཨ་ཡ་སྤྱི་ཚོགས་སྟེང་གི་གནད་དོན་སྟོན་པ་མ་རེད་དེ་ཟེར་ནི་རེད། དེས་ན་ད་འོ་ན་རྩོམ་འདིས་ཆི་བཤད་གོ་གི། ད་མིའི་བསམ་པའི་འཚོ་བ་ཟིག་རེད། ན་སྤྱི་ཚོགས་འབྲེལ་གྱི་མ་རེད། མི་བུ་ཟིག་ག་འབྲེལ་གྱི་རེད། མི་བུ་ཟིག་གི་བསམ་པ་གི་འཚོ་བ་འབྲི་གོ་གི་ཟེར་ན་ད་ཆོག་གི་ད། དེ་ནོ་སྟབས་ཀྱིས་ཡིན་ན་འདིའི་ནང་དུ་ན་བཟང་ངན་གཉིས་བཤད་ན་ཆོག་ནི་རེད། དཔེ་འཇོག་རྒྱུ་ན་དྲི་བ་དང་པོ་ལས་བརྩམས་ཏེ་བཟང་ངན་གཉིས་བཤད་ན་ཆོག་ནི་རེད། ཁི་གི་ངན་ཆ་གི་སྟེང་གི་བཤད་ཀྱི་ན་ཆི་ཟེར་ན་སྤྱི་ཚོགས་དང་ཐད་ཀར་དུ་འབྲེལ་བ་མ་རེད། ཁི་གི་ཡིན་གྱི་ན་ཅང་ལོ་རྒྱུས་ཀྱི་ནང་དོན་དུ་མེད་གི། དེ་ཡིན་ན་ཁི་གི་ཆི་ཟེར་ན་བོད་ཀྱི་སྐབས་བབ་ཀྱི་སྤྱི་ཚོགས་དང་ཡིན་ན་ཁ་གྱེས་པ་ཟེར། དེ་ཁི་གི་ཞན་ཆ་རེད། སྤྱི་ཚོགས་དངོས་ཀྱི་དགོས་མཁོ་དང་འབྲེལ་བ་མེད་གི་མོ། དེ་ཞན་ཆ་རེད་ཟེར་གོ་ནི་རེད། འོ་ན་བཟང་ཆ་ཟིག་གི་ཚུལ་དུ་བཤད་ན་ཆོག་ནི་ར་ཆོག་ནི་མ་རེད་ཟེར་ན། བཟང་ཆ་གི་ཚུལ་དུ་ར་བཤད་ན་ཆོག་ནི་རེད། མི་བུ་ཟིག་གི་བསམ་པ་མཚོན་གོ་གི། འོ་ན་དེའི་རྩོམ་རིག་ཟེར་གོ་ནོ་འུ་ཆོས་ར་གོ་གི་མོ། མཐར་གཏུགས་ན་རྩོམ་རིག་དེ་གོ་ཆི་ནི་རེད་ཟེར་ན་སྤྱི་ཚོགས་རིག་པ་ཟིག་ཡིན་ནི་མ་རེད། སྤྱི་ཚོགས་རིག་པ་ཁོ་ན་ཟིག་ཡིན་ནི་མ་རེད། རྩོམ་རིག་ཟེར་གོ་ནོ་མིའི་རིག་པ་ཟིག་ཡིན་ནི་རེད། འདི་གོ་རྒྱུ་ཟིག་ཡོད་ནི་རེད་བ་ཡ། རྩོམ་རིག་ནི་མིའི་རིག་པ་ཟིག་ཡིན་ཟེར་ནོ་ར་རྩོམ་རིག་ནི་སྤྱི་ཚོགས་རིག་པ་ཡིན་ཟེར་ནོ་གཉིས་ཀ་འགལ་ཟླ་ཡིན་ནི་རེད། རྩོམ་རིག་ནི་སྤྱི་ཚོགས་རིག་པ་ཡིན་ཟེར་དུས་རྩོམ་རིག་གིས་སྤྱི་ཚོགས་ཀྱི་དོན་དག་བཤད་གི་བསྡད་ཡོད་ནི་རེད། འོ་ན་མཐར་ཐུག་གི་ངས་བཤད་ཀྱི་ན་རྩོམ་རིག་གིས་ཆི་སྟོན་གོ་ནི་ཟེར་ན་མི་བཤད་གོ་ནི་རེད་བ་ཡ། ཁི་གེ་སྤྱི་ཚོགས་འཕེལ་རྒྱས་ཀྱི་དེ་འགལ་རྐྱེན་གྱི་འགྱུར་ན་ཆོག་ཡང་ན་མཐུན་རྐྱེན་གྱི་འགྱུར་ན་ཆོག་གི། དེ་གཙོ་བོ་མ་རེད། རྩོམ་རིག་གིས་བཤད་གོ་ནོ་གང་རེད་ཟེར་ན། སྤྱི་ཚོགས་ཀྱི་སྟེང་ན་ཡོད་པའི་མི་གསོན་ཉམས་ཅན་གྱི་མི་དེ་བསམ་པ། མི་དེའི་བསམ་པ་དེ་ཆི་མོ་ཟིག་རེད། དེ་སྔོག་འདོན་བྱས་ད་བཏང་ནས་དེ་དག་དེ་ཉིད་ལ་ཁི་གེ་མཐར་ཆགས་སུ་སྟོན་ཐུབ་སོང་ན་རྩོམ་རིག་གི་དགོས་མཁོ་འགྲུབ་སོང་ནི་རེད། འདིའི་སྟེང་དུ་ན་ཉིད་ལ་དེ་སྤྱི་གི་བཤད་རྒྱུ་ཟིག་ར་འོ། བོད་གི་དམིགས་བསལ་གི་ཟིག་དེ་འཚོ་བ་ལ་སྦྱར་ཏེ་བཤད་རྒྱུ་ཟིག་དེ་མོ་གཉིས་ཡོད་ནི་རེད། རྩོམ་རིག་གི་ཆོས་ཉིད་ལྟར་བཤད་ཀྱི་ན་རྩོམ་རིག་ནི་མིའི་རིག་པ་ཟིག་ཡིན་དགོས་ནི་རེད། འོ་ན་བོད་ཀྱི་དམིགས་བསལ་གྱི་སྤྱི་ཚོགས་ཀྱི་གནས་བབ་ཀྱི་ངོས་བཤད་ཀྱི་ན། བོད་ཀྱི་རྩོམ་རིག་དེ་ནམ་ཡིན་ན་ར་བོད་ཀྱི་སྤྱི་ཚོགས་དང་འབྲེལ་བ་མེད་པ་ཟིག་ཡིན་ནི་རེད། ད་འདིའི་བར་འདི་ན་ད་འུ་ཆོ་མཚོན་གྱི་ན་འོ་ཟིག་དེ་རྐྱང་སྐུམ་ཟིག་ཡོད་དགོས་ནི་རེད། གང་ན་ར་འུ་ཆོས་མཐའ་གཅིག་ཏུ་འདི་འགྲིག་གི་དང་འདི་མི་འགྲིག་གི་ཟེར་ས་འཇོག་ནི་མ་རེད། ཡ་གཉིས་ཀ་ཡི་གི་སྟེང་ན་བདེན་ཆ་ར་ཡོད་ནི་རེད། གཉིས་ཀ་ཡི་གི་སྟེང་ན་ཞན་ཆ་ར་ཡོད་ནི་རེད། ཡ་དེ་འུ་ཆོས་ཅིག་ཤེས་ན་འགྲིག་ནི་རེད་ཡ། ཡ་དེ་འཕྲོ་གི་ཤ་དང་རུས་པའི་བརྩེ་དུང་ལ་ཁེར་ཧྲེང་གི་ཉམས་དང་སེམས་ཁོང་དུ་ཆུད་པའི་ཉམས་ཡོད། འདི་དག་འདི་འུ་ཆོས་སྔ་ན་ཕལ་ཆེར་མ་བཤད་ཁ་ཟིག་རེད་དྲ། ད་ཡིན་རྒྱུ་བརྗོད་སྙིང་གི་སྟེང་གི་ཤེས་ནི་རེད། ཤ་དང་རུས་པའི་བརྩེ་དུང་གི་ནང་ན་རྩོམ་གྱི་མི་སྣ་ཟིག་ག་འགྱོད་གདུང་གི་ངང་ན་ལུས་ཡོད་པའི་མི་སྣ་ཟིག་བཞེངས་སྐྲུན་བྱས་ཡོད་གི། འོ་ན་འགྱོད་གདུང་གི་ངང་ན་ལུས་ཡོད་པའི་མི་སྣ་དེའི་སྟེང་དུ་ན་ད་ཆི་ཟིག་ཡོད་གི། ཁེར་ཧྲེང་གི་ཉམས་དང་སེམས་ཁོང་དུ་ཆུད་པའི་ཉམས་ཡོད་གི། ཁེར་ཧྲེང་ཟེར་ན་གོ་གི་མོ་རེད། ཁེར་རྐྱང་ཡིན་པ་རེད། འདི་འུ་ཟིག་རྩོམ་རིག་གི་མཛེས་པ་ངོས་བཤད་ཀྱི་ན་འུ་ཆོས་གང་ཁོང་དུ་ཆུད་གོ་ནི་ཟེར་ན་དེ་ཁེར་ཧྲེང་གི་ཉམས་ག་ཁོང་དུ་ཆུད་གོ་ནི་རེད་ཡ། ཤ་དང་རུས་པའི་བརྩེ་དུང་ཟེར་གོ་ནོ་རྩོམ་འདི་བལྟས་ན། ཡ་དེ་རྩོམ་པ་པོ་གི་རྩོམ་གཞན་པ་དཔེ་འཇོག་རྒྱུ་ན་སད་ཀྱིས་བཅོམ་པའི་མེ་ཏོག་ལྟ་བུ་ར་གཉིས་ཀ་མི་འདྲ་ནི་རེད། མི་འདྲ་ནོ་གི་རྒྱུ་མཚན་ཆི་ཟེར་ན་ཤ་དང་རུས་པའི་བརྩེ་དུང་གི་སྟེང་ཟེར་ན་དེ་རེད་ཡ། ཤ་དང་རུས་པའི་བརྩེ་དུང་གི་སྟེང་ཟེར་ན། ཁེར་ཧྲེང་གི་མཁའ་དབུགས་ཟིག་གིས་ཁྱབ་ཡོད་གི། རྩོམ་ཡོངས་སུ་རྫོགས་པ་གི་སྟེང་དུ་ན་ཅིག་མཁའ་དབུགས་ཟིག་ཡོད་གི། སྨུག་པ་བཞིན་དུ་མཁའ་དབུགས་ཟིག་འཐིབས་ཡོད་གི། འདི་ད་ཕྱིར་ཁེར་ཧྲེང་རེད་ད། ཨ་ཁུ་ལྷ་བཟོ་འདི་ཡིན་ན་ཁུ་གི་རང་གི་གཏམ་རྒྱུད་བཤད་ན་ཆོག་གི། དེ་འཕྲོ་གི་ཡིན་ན་ཁུ་གི་ཨ་ཁུ་ལྷ་བཟོ་གི་གནས་བབ་བྲིས་ནོ། དཔེ་འཇོག་རྒྱུ་ན་རྒྱ་ལམ་ཟིག་གི་སྟེང་ན་འགྱོ་གོ་ནོ་ར་མགོ་ན། བར་ན་ཡིན་ན་ཨ་ཁུ་ལྷ་བཟོ་ཚང་གི་ཁང་བ་དེ་ཡིན་ན་ཞིག་སྐྱ་ཐག་རི་ཟེར་ནོ། གང་མཚོན་ན་ར་ཡིན་ན་རྩོམ་གི་སྟེང་དུ་ན་ཁེར་རྐྱང་གི་ཉམས་ཟིག་ཁེར་ཧྲེང་གི་ཉམས་ཟིག་ཡོད་ནི་རེད། ཡ་ཁེར་ཧྲེང་གི་ཉམས་ཟིག་ཡོད་གི། འདི་རྩོམ་རིག་ག་མཚོན་གྱི་ན་ཞིག་ཡིན་གྱི་ན་དེ་མཛེས་རྟོག་གི་སྒྱུ་རྩལ་གྱི་དགེ་མཚན་མཐོ་ས་ཟིག་ཡིན་ནི་རེད། ཡ་མཐོ་ས་ཟིག་ཡིན་ནི་ར། ཉམས་ཟེར་དུས་མཁའ་དབུགས་ཟེར་རྒྱུ་འདི་ཡིན་གྱི་ན་ཞིག་གི་རྩོམ་རིག་གི་ཟིག་གི་དེ་དགེ་མཚན་ཆེ་ཟིག་ཡིན་ནི་རེད། འུ་ཆོས་སྔ་ན་ར་བཤད་སྟངས་ཁ་ཟིག་རེད། རྒྱ་གི་རྩོམ་པ་པོ་ཀྲང་ཞན་ལིའང་ཟེར་གོ་ནོ་དེས། ཡ་རྩོམ་དེ་སྒྲུང་ཐུང་ཟེར་གོ་ནོ་དོན་གྱིས་གཏམ་རྒྱུད་ཀྱི་བྱུང་རིམ་གི་སྟེང་ང་མཁའ་དབུགས་ཟིག་འཇོག་རྒྱུ་རེད་དེ་ཟེར་གོ་ནོ་རེད། མཁའ་དབུགས་ཟེར་གོ་ནོ་རྒྱ་སྐད་དང་མཐུན་པ་ཡི་བཤད་སྟངས་རེད། འོ་ཟེར་བོད་སྐད་དང་མཐུན་པ་ཡི་བཤད་ཀྱི་ན་ཉམས་ཟེར་རྒྱུ་རེད་ད། དེ་ཡིན་ནི་རེད། རྩོམ་གང་དང་གང་ཟིག་ག་མཚོན་ན་ཅིག་གཏམ་རྒྱུད་ཟིག་སུས་ར་བཤད་ཤེས་ནི་རེད་དྲ་ར། ད་གཏམ་རྒྱུད་ཀྱི་སྟེང་ང་ད་འོ་ཟེར་མི་སྣ་དེའི་སེམས་ཁམས་ཅི་ལྟ་བུ་ཡིན་པ། དེའི་སེམས་ཁམས་ཀྱི་རྣམ་པ་དེ་མཁའ་དབུགས་ཟིག་གི་ཚུལ་དུ་རྩོམ་གྱི་སྟེང་འགེབས་རྒྱུ། དེ་ད་ཡིན་ན་སྤྱིར་བཏང་གི་རྩོམ་པ་པོ་ཟིག་གི་བ་ནི་མ་རེད་ད། དེ་ནོ་གི་འུ་ཆོས་སྔ་ན་ཡིན་ན་ཤ་དང་རུས་པའི་བརྩེ་དུང་གི་རྩོམ་འདི་བཤད་དུས་ད་གཙོ་ར་འོ་ཟེར་དེ་དགེ་མཚན་ཟིག་གི་ཚུལ་དུ་བཤད་ནི་རེད། སྒྱུ་རྩལ་གྱི་ཆ་ནས་བཤད་ཀྱི་ན་དོན་གྲུབ་རྒྱལ་གྱི་བརྩམས་སྒྲུང་གི་ནང་གི་ཐོད་བརྒལ་ཟིག་རེད་ཟེར་བཤད་ནི་རེད་མོ། དེའི་རྒྱུ་མཚན་འདྲ་གང་ན་ཡོད་ནི་ཟེར་ན་དེ་རྩོམ་གྱི་མི་སྣ་གི་བསམ་བློ་དང་བསམ་བློ་དེ་དང་མཐུན་པའི་ཉམས་ཟིག་རྩོམ་གི་ཡིན་ན་དེ་ཤ་དང་རུས་པའི་བརྩེ་དུང་གི་ནང་འཇོག་ཐུབ་སོང་ནི་རེད། འོ་ན་ད་གི་དེ་སད་ཀྱིས་བཅོམ་པའི་མེ་ཏོག་ལྟ་བུ་ཟིག་མཚོན་གྱི་ན་མི་སྣ་གི་སེམས་ཁམས་དང་མཐུན་པའི་རྩོམ་གྱི་མཁའ་དབུགས་དེ་འོ་ཟིག་རྩོམ་གི་སྟེང་ཁུ་གི་འཇོག་ཐུབ་མེད་ནི་རེད་ཡ། དེ་ནོ་ད་གི་ད་རྩོམ་འདི་འུ་ཆོས་སྔ་ན་དོན་གྲུབ་རྒྱལ་གི་གསར་རྩོམ་གྱི་ལོ་རྒྱུས་ངོས་ནས་བཤད་ན་འཕེལ་རྒྱས་ཟིག་རེད་ཟེར་ནོ་དེའི་རྒྱུ་མཚན་གཅིག་འདི་མོ་ཟིག་གི་སྟེང་གི་ད་འུ་ཆོས་ཤེས་ཐུབ་ནི་རེད་ཡ། ད་འདི་གཉིས་ཀ་གཅིག་རེད་བ་ཡ། སེམས་ཁོང་དུ་ཆུད་པ་ཟེར་ནོ་ར་ཡིན་རྒྱུ་ཡིན་ན་དེ་སེམས་པ་དེ་མི་སྐྱིད་ནོ་དོན་མོ་རེད། སེམས་ཁོང་དུ་ཆུད་པ་ཟེར་ན་ད་ཡིན་རྒྱུ། སེམས་ཁོང་ལ་དགའ་བ་རྒྱས་མི་ཐུབ་པ། ཁྱོད་ཡིན་ན་གནས་སྐབས་འདི་ན་དགའ་བའི་དོན་དག་ཟིག་བྱུང་ཡོད་རུང་ར་ཁྱོའི་སེམས་པ་དེ་ཡིན་ན་དགའ་མི་ཐུབ་པ་ནས་སེམས་པ་དེ་སྐྱོ་བ་ཟིག་གི་མ་ར་ན་ནི་ད་དང་ནོ་ན་ཡིན་ན་ར་སྐྱོ་བ་ཟིག་གི་ན་ནི་ད་ནོ། དེ་ད་ཆི་ཟེར་ན་སེམས་ཁོང་དུ་ཆུད་པ་དེ་ཟེར་དགོས་ནི་རེད། འདི་གཉིས་ཀ་ཡིན་ན་ཁུ་གི་སེམས་ཁམས་ཀྱི་ཁྱད་ཆོས་ཟིག་རེད། ཁེར་ཧྲེང་གི་ཉམས་དང་སེམས་ཁོང་དུ་ཆུད་པའི་ཉམས་གི་ཟེར་ནི་རེད་ཡ། དེ་འཕྲོ་གི་ད་འདི་ལྟར་དྲི་བ་ཆེ་ཟིག་ནི་རེད། ཤ་དང་རུས་པའི་བརྩེ་དུང་གི་བསམ་བློ་དེང་གི་སྤྱི་ཚོགས་དང་སྦྱར་ནས་སྤྲོས་པའི་སྒོ་ནས་དཔྱད་བརྗོད་ཅིག་བྱས་དཔྱད་བརྗོད་བྱ་དགོས། ཡ་ད་འདི་འུ་ཆོས་དཔྱད་བརྗོད་རྩོམ་གི་ནང་དུ་ནས་ཡིན་ན་སློབ་ཁྲིད་ཀྱི་གནད་ལ་བཟུང་བའི་ད་དང་ཡིན་བཤད་ནི་རེད། ཤ་དང་རུས་པའི་བརྩེ་དུང་གི་བསམ་བློ་ཆི་ཟིག་རེད། མི་ཆོས་ཀུན་སྤྱོད་ཀྱི་བསམ་བློ་ཟིག་རེད། ཕ་མ་གི་དྲིན་ལན་འཇལ་དགོས་པ་དེ་མོ་གི་ཡིན་ན་མི་ཆོས་ཀུན་སྤྱོད་ཀྱི་བསམ་བློ་ཟིག་རེད། འོ་ན་དེང་གི་སྤྱི་ཚོགས་ཆི་མོ་ཟིག་རེད། ད་དེང་གི་སྤྱི་ཚོགས་ཀྱི་ངོས་འཛིན་འདི་སྤྱིར་བཏང་གི་གཅིག་གྱུར་མ་རེད་བ་ཡ། ལ་ལ་ཟིག་གི་དེང་གི་སྤྱི་ཚོགས་འདི་དེ་ཕ་མ་གི་དྲིན་ལན་ཤེས་མཁན་དང་ཕ་མ་ལ་དྲིན་ལན་འཇལ་མཁན་འདི་ཡིན་ན་ཉུང་གི། དེ་མོ་ཟིག་གི་གོ་ངོས་འཛིན་ན་ཆོག་གི་རེད། འོན་ཀྱང་དེ་བལྟས་ན་ར་ངས་ལྟ་རྒྱུ་ན་ཡང་དག་པོ་གང་འདྲ་ཟེར་ན་དེང་གི་སྤྱི་ཚོགས་འདི་ཡིན་ན་མི་རིགས་ཀྱི་དེའི་ལོ་རྒྱུས་འཕེལ་རྒྱས་སུ་གཏོང་རྒྱུ་འདི་ད་ཡིན་ན་གལ་ཆེན་དུ་འཛིན་དགོས་ནི་དེ་མོ་གི་དུས་རབས་ཟིག་རེད། དེང་གི་སྤྱི་ཚོགས་འདི་བོད་ཀྱི་སྤྱི་ཚོགས་འཕེལ་རྒྱས་སུ་འགྲོ་བ་དང་བོད་ཀྱི་ལོ་རྒྱུས་འཕེལ་རྒྱས་སུ་འགྲོ་དགོས་ནི་འདི་མོ་གི་དུས་རབས་ཟིག་ག་ཐོན་འདུག་གི། བོད་འདི་ད་རུང་ཡིན་ན་ར་དེ་དངོས་པོའི་འཚོ་བ་དང་སྤྱི་ཚོགས་ཀྱི་དཔལ་འབྱོར་གྱི་ཆ་ནས་བཤད་ན་རྗེས་ལུས་ཡིན་པ། འདི་དེང་གི་བོད་ཀྱི་སྤྱི་ཚོགས་ཀྱི་གནས་བབ་ཟིག་རེད། འོ་ན་ད་འདི་ར་གཉིས་ཀ་ད་གི་དེ་དེང་གི་སྤྱི་ཚོགས་ཀྱི་གནས་བབ་འདི་དང་ཤ་དང་རུས་པའི་བརྩེ་དུང་གི་བཤད་གོ་ནོ་གི་མི་ཆོས་ཀུན་སྤྱོད་ཀྱི་བསམ་བློ་འདི་གཉིས་ཀ་བོ་ཟིག་སྦྱར་ཏེ་བལྟས་ན་ད་མཐར་ཐུག་གི་སྡོམ་ཚིག་ཆི་ཟིག་འབབ་རྒྱུ་ཟེར་ན་ད་ཡང་ན་འགྲིག་གི་ཟེར་རྒྱུ་ཡང་ན་མི་འགྲིག་གི་ཟེར་རྒྱུ་རེད། ཤ་དང་རུས་པའི་བརྩེ་དུང་གི་བསམ་བློ་དེ་འགྲིག་གི་ཟེར་རྒྱུ་རེད། ཡང་ན་མི་འགྲིག་གི་དེ་ཟེར་རྒྱུ་རེད། ཡ་ད་འགྲིག་གི་ཟེར་རྒྱུ་ད་གཙོ་ཆེ་ཟེར་ན། དེ་ཟིག་ད་ལྟ་གི་སྤྱི་ཚོགས་ཐད་ལ་ཁྱེད་གང་གི་མགོ་བོ་བལྟས་བཏང་ནི་རེད། མི་ཆོས་ཀུན་སྤྱོད་ཀྱི་སྒོ་ནས་བལྟས་བཏང་ནི་རེད། རྩོམ་གི་ནང་ན་བཤད་གོ་ནོ་མི་ཆོས་ཀུན་སྤྱོད་ཀྱི་བསམ་བློ་ཟིག་རེད། ད་ལྟ་གི་སྤྱི་ཚོགས་ལ་ར་ཁྱེད་མི་ཆོས་ཀུན་སྤྱོད་ཀྱི་ངོས་ནས་བལྟས་བཏང་ན། རྩོམ་གི་ནང་བཤད་གོ་ནོ་དེ་འགྲིག་བཏང་ནི་རེད་ད། དེ་ཁས་བྲིས་ན་ར་ཆོག་ཆོག་གི། འོན་ཀྱང་ད་འུ་ཆོས་ཡིན་ན་དེའི་དུས་རབས་ཀྱི་དགོངས་པ་ཁོང་དུ་ཆུད་ཐུབ་པ་ཟེར་ནོ་དེའི་ངོས་བཤད་ཀྱི་ན། ཨོ་ཡ། དེ་རྩོམ་གི་ནང་ན་བཤད་གོ་ནོ་དེ་མི་གཅིག་ཀུན་སྤྱོད་ཀྱི་བསམ་བློ་ཟིག་རེད། དེ་རིང་ནངས་ཀ་གི་སྤྱི་ཚོགས་འདི་འུ་ཆོས་ལོ་རྒྱུས་འཕེལ་རྒྱས་ཀྱི་མིག་དབང་གིས་ལྟ་དགོས་ནི་དུས་ཚོད་ཟིག་རེད། དེས་ན་ད་རྩོམ་གི་བསམ་བློ་ར་ད་ལྟ་གི་དེང་གི་སྤྱི་ཚོགས་འདི་གཉིས་ཀྱི་བར་ན་ཡིན་ན་དེ་འགལ་ཟླ་བཟོ་གི། དེ་རྩོམ་པ་པོ་གི་བསམ་བློ་གི་སྟེང་ན་ཡིན་ན་དེ་ཞན་ཆ་ཡོད་གི། ཡང་ན་ཡིན་ན་དེ་ཚད་བཀག་གི་རང་བཞིན་དུ་ཡོད་གི། དེ་ག་བཤད་ན་འགྲིག་ན་ཡ། ད་གང་ལྟར་ཀྱང་རྩོམ་འདི་ཡིན་ན་དེ་མོ་གི་འགལ་འདུ་ཟིག་གི་མགོ་བཤད་གོ་ནི་རེད། ཕྱི་འབྲི་རིགས་ད་གཙོ་བོ་ཆེ་ངི་ན་དེ་ར་ལོ་བོ་ཀ་བ་ཚན་པ་གཉིས་གི་སྒོ་གི་བཤད་གོ་གི་སོང་། ད་གི་འདི་མཚོན་གྱི་ན་ར་དེ་ཚན་པ་གཉིས་དང་ཡང་ན་གསུམ་གི་སྒོ་གི་བཤད་གོ་ནི་རེད། ཐོག་མར་ཁྱེད་ཆི་འདོན་དགོས་ནི་རེད་ཟེར་ན། ཤ་དང་རུས་པའི་བརྩེ་དུང་གི་རྩོམ་གྱི་བརྗོད་བྱའི་སྙིང་བོ་དེ་འདོན་དགོས་ནི་རེད། ཤ་དང་རུས་པའི་བརྩེ་དུང་གི་ན་དེ་བརྗོད་བྱའི་སྙིང་བོ་བསམ་བློ་འདི་བཤད་གོ་གི་རེད། དེ་འཕྲོ་གི་ད་ཅི་ད་ལྟ་གི་བོད་ཀྱི་སྤྱི་ཚོགས་འདི་ཆི་མོ་ཟིག་རེད་དེ་བཤད་གོ་གི་མོ་ར། དེ་འཕྲོ་གི་ད་ཆི་ཀྱི་རེད། ད་ཅི་མཐར་ཐུག་གི་ཡིན་ན་དེ་སྡོམ་ཚིག་རེད་ད། ད་ཅི་བཤད་གོ་ནོ་གི་ཅི་ཡང་ན་སྡོམ་ཚིག་གི་སྟེང་དུ་ཡིན་ད་འགྲིག་གི་ཟེར་གྱི་རེད། ཡང་ན་མི་འགྲིག་གི་ཟེར་གྱི་རེད། ད་ལྟ་གི་སྤྱི་ཚོགས་བཤད་དུས་ད་ཚོ་མི་གཅིག་ཀུན་སྤྱོད་ཀྱི་ངོས་གི་ཅི་སྤྱི་ཚོགས་ལ་བཤད་པ་དང་དུ་ན་སྡོམ་ཚིག་ག་རྩོམ་གི་བསམ་བློ་འགྲིག་གི་དུ་འབབ་ཀྱི་རེད། ན་ད་ལྟ་གི་སྤྱི་ཚོགས་འདི་ལོ་རྒྱུས་འཕེལ་རྒྱས་ཀྱི་མིག་དབང་གི་སྒོ་ནས་བལྟས་པ་ཡིན་ན། ཤ་དང་རུས་པའི་བརྩེ་དུང་གི་བསམ་བློ་དེ་ལྡོག་ཏུ་མི་འགྲིག་གི་ཟེར་སྡོམ་ཚིག་འདི་འབབ་ཀྱི་རེད། དེ་འདི་ད་ཚང་གི་ཚན་པ་དྲི་བ་གསུམ་པ་ལ་མཚོན་གྱི་ན། སྤྱིར་ན་ཁྱེད་ཆོ་གི་ལྟ་བ་དེ་འགྲིག་མི་འགྲིག་དེ་གཙོ་བོ་མ་རེད། གཙོ་བོ་ཆེ་ནི་རེད། སྒྲུབ་བྱེད་དགོས་ནི་རེད། ཀྱི་ད་ལྟ་གི་སྤྱི་ཚོགས་ཆི་མོ་ཟིག་རེད་དེ་ལྡོག་ཏུ་བཤད་ནོ་དེ་དོན་ལ་གནས་པ་ཟིག་ཡིན་དགོས་ནི་རེད། དེ་འཕྲོ་གི་ད་ཡིན་ན་ཁུ་གི་རྩོམ་གི་བསམ་བློ་དེ་འགྲིག་གི་མི་འགྲིག་གི་དེ་སྒྲུབ་བྱེད་ཟིག་ཆེ་ཟིག་དགོས་ནི་རེད། དེ་མོ་གི་གྲུབ་ཆ་གསུམ་གི་སྒོ་གི་དྲི་བ་འདི་ལན་འདེབས་དགོས་ནི་རེད། ད་ནག་སྒྲུང་འབྲི་གི་དྲི་བ་དྲིས་ལན་བྲིས་ནི་རེད། མ་བྲིས་ག། ད་དྲི་བ་དྲིས་ལན་འདི་ཧ་ཆེ་ཅི་སློབ་ཕྲུག་གི་སྐབས་བཤད་དོན་དག་རེད། དང་པོ་མོ་ཆེ་དེ་ར་ད་རྩོམ་གྱི་བརྗོད་བྱའི་སྙིང་བོ་རེད་མོ་ར། ཨ་ཡ་བརྗོད་བྱའི་སྙིང་བོ་རེད། ད་ནག་སྒྲོག་འགྲེལ་ལ་ཟེར་དང་དེ་ABC་ཆོ་ཁྲེ་དང་ད་སྟག་ག་ཉིན་བརྗོད་སྙིང་ཟེར་དང་ད་ཤེས་རྒྱུ་རེད། ཨ་ཡ། ཡ་དེ་དང་པོ་རེད། ཁུ་གི་རྩོམ་གྱི་བརྗོད་བྱའི་སྙིང་བོ་ཆ་ནས་བཤད་ནི་རེད། གཉིས་པ་ད་གཤིས་ཀ་གི་ཆ་ནས་བཤད་ནི་རེད། མནའ་མ་བཀྲ་ཤིས་མཚོ་གི་གཤིས་ཀ་དེ་རྩོམ་གི་ནང་གི་ཆི་ཆི་ག་བཤད་ནི་རེད་ཟེར་ན། འགྱུར་ལྡོག་ཅན་ཟིག་རེད་ཟེར་ནི་རེད་མོ་རེད། ཐོག་མའི་སྐབས་དྲ་མཇུག་གི་སྐབས་ཟིག་གཉིས་ཡོད་ནི་རེད། མནའ་མ་བཀྲ་ཤིས་མཚོ་ནི་ཐོག་མའི་སྐབས་དེ་ཆི་མོ་ཟིག་རེད། གདོང་མཆོང་བྱེད་མི་ཕོད་པར་ཕྱི་བཤོལ་བྱེད་མཁན་ཞིག་རེད། གསུམ་པ་གི་ཨ་མ་རྒན་མོ་གི་ཐོག་མའི་སྐབས་ཀྱི་གཤིས་ཀ་རེད། ཨ་ཡ་ཨ་མ་རྒན་མོ་ལ་མཚོན་གྱི་ན་ར། ཐོག་མའི་སྐབས་ཀྱི་གཤིས་ཀ་དང་མཇུག་གི་གཤིས་ཀ་འདི་འགྱུར་ལྡོག་ཅན་ཟིག་ཡིན་མོ། འོ་ན་ཐོག་མའི་སྐབས་ཀྱི་གཤིས་ཀ་དེ་སྤྱིར་བཏང་གི་བཟོད་སྒོམ་ལ་གོམས་པ། ཕྱི་བཤོལ་བྱེད་མཁན། བྲན་ཁོལ་མཚན་ཉིད་རིག་པའི་ལྟ་བ་སྐྱོང་མཁན། དེ་མོ་སྐད་ཆ་གསུམ་གི་སྒོ་གི་བཤད་ནི་རེད། གང་ཡིན་ན་ར་ད་འུ་ཟེ་ཨ་མ་རྒན་མོ་གི་གཤིས་ཀ་དེ་རྩོམ་གི་ཆི་གེ་མཚོན་གི་ཟེར་ན། མི་སྣ་གི་ཁ་བརྡ་སྒོ་མཚོན་ནི་རེད། དེ་ན་མི་གི་བཤད་ནོ་གི་འདི་མོ་གི་སྐད་ཆ་གསུམ་གི་སྟེང་གི་ད་ཤེས་ཐུབ་གི། དང་པོ་གཉོམ་ཆུང་སྡུག་ཤེས་ན་རྩམ་པས་སྒུག་མི་ཚུགས། ཨ་མ་རྒན་མོ་གིས་བཤད་པའི་སྐད་ཆ་ཟིག་རེད། དེ་འཕྲོ་གི་ཨ་མ་རྒན་མོ་གིས་བཤད་པའི་སྐད་ཆ། འགྲོ་ཤེས་ཀྱི་དབང་མོ་ལྟ་བུ། འདུག་ཤེས་ཀྱི་རི་བོང་ལྟ་བུ་བྱེད་དགོས་ཟེར་ན་ཡང་། ཨོ་ཡ་ད་གི་དེ་མགོ་སྒུར་ཁས་ལེན་གྱི་ལྟ་བ་མཚོན་ཐུབ་པའི་སྐད་ཆ་ཟིག་རེད། གསུམ་པ། སྐྱེ་བ་སྔ་མའི་ཚོགས་མ་བསགས་པས་རང་གི་ལས་དབང་དུ་གྱུར་པ་ཡིན་རྒྱུ་རེད། འདི་མོ་སྐད་ཆ་རེད། ད་འདི་འུ་ཟེ་གདམ་གསེས་ངོས་བྲིས་ན་ར། ད་མ་གཏོགས་ད་རུང་གྱི་ན་ར་ཨ་མ་རྒན་མོ་གི་ཐོག་མའི་སྐབས་ཀྱི་གཤིས་ཀ་མཚོན་ཐུབ་པའི་སྐད་ཆ་གཞན་པ་ཡོད་མོ་རེད་ལ། དཔེ་འཇོག་རྒྱུ་ན། ཕྱུག་པོ་གིས་མེད་པོར་བརྙས་བཅོས་བྱེད་པ་ནི་འཇིག་རྟེན་འདིའི་འགྲོ་ལུགས་རེད་ཟེར་བཟོ་ག། དེ་ར་ཨ་མ་རྒན་མོ་གིས་བཤད་པའི་སྐད་ཆ་ཟིག་རེད་མོ། ཡ་ད་དེ་གསུམ་པ་གི་དང་བཞི་བ། མཇུག་མཐར་ཨ་མ་རྒན་མོ་ཆི་མོ་ཟིག་གི་གྱུར་སོང་ཟིག། ལས་དབང་ལ། ད་འདི་ར་ཡི་གེ་ཆ་འོག་གི་ལས་དབང་ལ་མགོ་མི་སྒུར་བ། གདོང་མཆོང་དང་ངོ་ཡ་བྱེད་ཕོད་པ། རྟ་མགྲིན་རྡོ་རྗེ་ལ་རྒྱབ་སྐྱོར་བྱེད་མཁན། འདི་མོ་ཟིག་གི་གྱུར་སོང་ཟིག་ཟེར། འདི་ཁུ་གི་གཤིས་ཀ་གི་ཆ་ནས་བཤད་ནི་རེད། དོན་གྱིས་ཡིན་ན་ཨ་མ་རྒན་མོ་གི་མཇུག་གི་གཤིས་ཀ་དེ་ར་མི་གི་སྐད་ཆ་གི་སྟེང་གི་ཤེས་ཐུབ་ནི་རེད། སྐད་ཆ་གཉིས་གི་སྟེང་གི་ཤེས་ཐུབ་མོ། ཤེས་ཐུབ་བ་མོ། ཡ། ལྔ་བ་མོ་འདི་འུ་ཆོས་སློབ་ཕྲུག་གི་སྐབས་བ་བཤད་བཏང་ཟིག་ཨ་ར། སྒྱུ་རྩལ་གྱི་ཁྱད་ཆོས་བཤད་དུས་ཚོ་ཡུལ་ལྗོངས་འབྲི་བཞེངས་ཁྱད་པར་དུ་འཕགས་པ་ཟིག་རེད་དུ་ཟིག་བཤད་ནི་རེད། ཡ། ཡུལ་ལྗོངས་འབྲི་བཞེངས་ཁྱད་པར་དུ་འཕགས་པ་ཟིག་རེད་ཟིག་ཟེར་དོན། དེའི་ཡུལ་ལྗོངས་འབྲི་བཞེངས་དེ་ལ་ཉམས་སྟུག་པོར་ལྡན་པའི་སྟབས་ཀྱིས་ཡིན། དེ་མ་ཟད་ཉམས་དེ་ཉིད་རྩོམ་གྱི་བསྟན་དོན་དང་ཁ་ཤིན་ཏུ་འཕྲོད་པ། འདི་སློབ་ཕྲུག་གི་སྐབས་བ་བཤད་མྱོང་ནི་རེད་ཡ། རྟ་ནག་སྒྲུང་འགྲེལ་གི་རྩོམ་གི་མགོ་ན་ཡུལ་ལྗོངས་འབྲི་བཞེངས་ཡོད་ནི་རེད། རྩོམ་གི་མཇུག་ན་ཡུལ་ལྗོངས་འབྲི་བཞེངས་ཡོད་ནི་རེད། ཁི་གཉིས་ཀ་ཡིན་གྱི་ན་དེ་ཐོག་མར་འབྲི་བྱ་གང་ཞིག་གསལ་བར་བྱེད་པ་ཟེར་ནོ་གི་ཁྱད་ཆོས་དེ་ཡིན་ན་དེ་ཕལ་ཆེར་ལྡན་པ་རེད། ད་དེའི་སྟེང་གི་ཁྱད་པར་དུ་འཕགས་པ་ཟིག་ཡོད་ནོ་གང་རེད་ཟེར་ན། ཡུལ་ལྗོངས་འབྲི་བཞེངས་གི་སྟེང་ན་ཐོག་མར་ཉམས་སྟུག་པོར་ལྡན་པ། ཚེ་སྲོག་གི་གསོན་ཤུགས་གསལ་བ་གི་ཉམས་དེ་ཡོད་གི་ཟེར། སྐྱ་ཤར་བ་ཟིག་གི་ཉམས་ཡོད་གི་ཟེར་བཤད་ནི་རེད་མོ། དེ་ཞིག་དེ་འཕྲོ་ད་ཉམས་དེ་ཉིད་རྩོམ་གྱི་བསྟན་དོན་དང་ཁ་འཕྲོད་པ་ཟེར། རྩོམ་གྱི་བསྟན་དོན། ད་རོང་ཚ་བཀྲ་ཤིས་འཚོ་ཚང་གི་མགོ། སྤྱི་ཚོགས་རྙིང་བའི་ནང་སྡུག་བསྔལ་ཟིག་ཆེ་ཟིག་ཡོང་དོན་ནོ། དེ་རྩོམ་གྱི་བསྟན་དོན་རེད། རྩོམ་གྱི་བསྟན་དོན་མགོ་སྡུག་བསྔལ་ཡོང་དོན་ནོ་ར་ཉམས་ཀྱི་སྟེང་ན། གསོན་ཤུགས་གསལ་བ། སྐྱ་ཤར་བ་ཡོང་ནོ་གཉིས་ཀ་ད་ཁ་ཤིན་ཏུ་འཕྲོད་པ་རེད། དེའི་སྒོ་བཤད་ནི་རེད། འདི་སློབ་ཕྲུག་གི་སྐབས་བཤད་བཏང་ཟིག་ཡ། དྲུག་པ། རྟ་ནག་སྒྲོག་འགྲེལ་ལ། ཟེར་དགོས་ནི་རེད་ཡ། ད་རྟ་ནག་སྒྲོག་འགྲེལ་ལ། བསམ་བློའི་ནང་དོན་ཟབ་ཅིང་བང་རིམ་དུ་མ་ཡོད་པ་དང་། ཡུལ་ལྗོངས་བཤད་འགྲེལ་ལ་ཉམས་ལྡན་པ། མི་སྣའི་གཟུགས་བྱད་གསེར་གྱིས་འབྲི་བ། རྩོམ་གྱི་སྐད་ཆ་ལ་མི་རིགས་ཀྱི་ཁྱད་ཆོས་ཕུན་སུམ་ཚོགས་པར་ཡོད་པ་སོགས་ཀྱི་ཁྱད་ཆོས་ཡོད། ད་འདི་མདོར་བསྡུས་སྒོ་བཤད་བཏང་ནི་རེད། ཨོ་ཡ། རྩོམ་གྱི་སྒྱུ་རྩལ་གྱི་ཁྱད་ཆོས་རེད། ད་ཆེ། འུ་ཆོས་སློབ་ཕྲུག་གི་སྐབས་བཤད་ཡོད་ཀྱི་རེད་བསམ་གི། ཨོ་ཡ། འདི་ན་གོ་རྒྱུ་གཉིས་ཡོད་ནི་རེད། དང་པོ་བསམ་བློའི་ནང་དོན་ཟབ་ཅིང་བང་རིམ་དུ་མ་ཡོད་པ་ཟེར་ན་གོ་གི་མ་ར། ཟབ་ཟེར་གོ་ནོ་ཀ་བརྗོད་སྙིང་དང་པོ་ལ་བལྟས་ན་གཉིས་པ་ཟབ་པ་དང་། གཉིས་པ་བལྟས་ན་གསུམ་པ་ཟབ་པ། ཨ་ཡ། དེ་ཁུ་གི་ཟབ་པའི་ཁྱད་པར་དེ་ཆི་གེ་ཤེས་དགོས་ནི་རེད་ཟེར་ན། གཙོ་བོ་བོད་ཀྱི་ལོ་རྒྱུས་ཀྱི་འཕེལ་རྒྱས་ལ་དམིགས་ཐུབ་པ། བོད་ཀྱི་སྲོལ་རྒྱུན་རིག་གནས་ལ་གདོང་གཏོད་ཐུབ་པ། དེ་མོ་ཟིག་གི་སྒོ་གི་ཟབ་པ་གི་ཁྱད་ཆོས་ཟེར་ནོ་དེ་ཐོན་བཏང་ནི་རེད། བང་རིམ་དུ་མ་ཟེར་གོ་ནོ་ཁུ་གི་བརྗོད་སྙིང་གསུམ་ཡོད་པ། བརྗོད་སྙིང་རིམ་པ་གསུམ་ཡོད་པ། དེའི་སྒོ་བཤད་ན་དེ་ནོ་ལྟ་བུ་ད་ཆི་ཟེར་ན། རྟ་ནག་སྒྲོག་འགྲེལ་གི་ཕུན་སུམ་དེ་ཕུལ་དུ་བྱུང་བའི་ཁུ་གི་ཁྱད་ཆོས་གཅིག་དང་པོ་བསམ་བློ་གི་སྟེང་དེ་ནས་ད་ཟབ་པ་དང་བང་རིམ་དུ་མ་ཡོད་པ་འདི་གཉིས་ཀ་གི་སྟེང་གི་ཐོན་བཏང་ནི་རེད་ཡ། དེ་མན་ཆད་གི་ད་ཁུ་གི་སྒྱུ་རྩལ་གྱི་ཁྱད་ཆོས་རེད་མོ། ཡུལ་ལྗོངས་བཤད་འགྲེལ་ལ་ཉམས་ལྡན་པ་ཟེར། ད་ཁྱེད་ལྔ་བ་གི་སྟེང་གི་བུད་སོང་ཟིག་མོ། མི་སྣ་གི་གཟུགས་བྱད་གསེར་གྱིས་འབྲི་བ་ཟེར། འདི་ར་ཟེར་དེ་ཁྱེད་སྔ་ན་སློབ་ཕྲུག་གི་སྐབས་བཤད་བཏང་ནི་རེད། སྒྱུ་རྩལ་གྱི་ཁྱད་ཆོས་སྐབས་དེ་ན་ཡོད་མོ། ཡ། རྩོམ་གྱི་སྐད་ཆ་ལ་མི་རིགས་ཀྱི་ཁྱད་ཆོས་ཕུན་སུམ་ཚོགས་པར་ཡོད་པ་ཟེར། འདི་ར་སློབ་ཕྲུག་གི་སྐབས་དེ་ན་བཤད་བཏང་ནི་རེད་ཨ། ཨ་ཡ། བཤད་ཡོད་ནི་རེད། དེ་འཕྲོ་ད་བདུན་པ་རེད། རྟ་ནག་སྒྲོག་འགྲེལ་གྱི་མནའ་མ་བཀྲ་ཤིས་མཚོ་གཟུགས་བྱད་འབྲི་དུས་ཟུར་འབྲི་བྱས་ཡོད། འདི་སློབ་ཕྲུག་གི་བཤད་ར་མོ་ར། ཨ་ཡ། མནའ་མ་བཀྲ་ཤིས་མཚོ་གཟུགས་བྱད་འདི་ཟུར་འབྲི་ཆི་གེ་བྱས་ཡོད་གི། བང་ཆེན་པ་དང་ཨུ་ལག་པ་གཉིས་ཀྱི་ཁ་བརྡ་གི་སྒོ་གི་མནའ་མ་བཀྲ་ཤིས་མཚོ་འདི་མཛེས་མ་ཕུལ་དུ་བྱུང་བ་ཟིག་ཡིན་པར་བྲིས་ཤོག་གཙོ་བོ། ཨ་ཡ། དེ་བང་ཆེན་པ་གི་སེམས་གི་དྲན་པ་དང་ལུས་ཀྱི་སྤྱོད་པ། ངག་གི་འོ་ཟིག་དེ་རྣམ་འགྱུར། འདི་མོ་གསུམ་གི་སྒོ་གི་ད། མནའ་མ་བཀྲ་ཤིས་མཚོ་གི་གཟུགས་བྱད་དེ་ད་ཡིན་ན་མཚོན་ཐུབ་ནི་རེད། དེ་ཟིག་བཤད་ནི་རེད། ཟུར་འབྲི་ཟེར་གོ་ནོ་འདི་ཐད་ཀར་དུ་འབྲི་བ་མ་ཡིན་པ་དེ་མཚོན་ནི་རེད། དེ་ལྟ་ག་ན། མིང་ཚིག་ཆ་འདྲ་ཟིག་ག་གཉིས་ཡོད་གི། ཨ་མ་རྒན་མོ་འདི། ཨ་ཡ། འུ་ཆོས་བཤད་རྒྱུ་སྐད་ཆ་གསུམ་གི་སྒོ་བཤད་ནི་རེད་མོ། གསུམ་པ་མོ་བྲན་བཀོལ་མཚན་ཉིད་རིག་པ་སྐྱོང་མཁན་ཟིག་རེད་དེ་ཟེར་ནི་རེད། བྲན་བཀོལ་མཚན་ཉིད་རིག་པ་ཟེར་གོ་ནོ། རྐྱེན་ངན་བར་ཆད་དམ་ཁྲིམས་མེད་ལུགས་མེད། ཉེས་མེད་ཁྱད་གསོད་སོགས་རང་ལ་གནོད་པའི་རྐྱེན་དང་འཕྲད་ཚེ། དེ་ལ་རྒོལ་བའམ་ངོ་ཡ་བྱེད་མི་ཕོད་པར་བྲན་རྣམས་ཁོལ་བོ་བཞིན་དུ་མགོ་སྒུར་ཁས་ལེན་བྱེད་པའི་ལྟ་སྤྱོད་ཅིག་ལ་ཟེར། འདི་སྔ་ན་བྲིས་ཡོད་གི་ཞེས་སློབ་ཕྲུག་གི་སྐབས། མ་བྲིས་ཟིག་ད་འདི་སྤྱིར་གི་ནང་དོན། འུ་ཆོས་སྔ་ན་བཤད་བཏང་ཁ་ཟིག་ར། སྐད་ཆ་འདི་བཤད་མཁན་པ་འདི་ཉི་ཚེ་ཟེར་གོ་ནོ་དེ་ཡིན་མོ་རེད། ཉི་ཚེ་ཟེར་གོ་ནོ་དེ་ཡིན་མོ། དེ་བཤད་བཏང་ནི་ཡིན་ན་ཟིག་སློབ་ཕྲུག་གི་དེ་མ་བཤད་ནི་རེད། ཡ། དེ་ཡིན་ནི་རེད་བ། ཡ། འདི་བྲན་བཀོལ་མཚན་ཉིད་རིག་པ་ཟིག་རྒྱ་ཡིག་གི་སྟེང་ན་འདི་མྱིང་ང་奴性哲学དེ་ཟེར་བོ་ནི་རེད། 奴隶གི་奴། ཡ། 奴性哲学དེ་ཟེར་བོ་ནི་རེད། འདི་སྐད་ཆ་བཤད་མཁན་པ་ད་གི་འཇར་མན་གི་ཉི་ཚེ་རེད། འདིའི་ནང་ན་གཙོ་བོ་གང་བཤད་ཡོད་ནོ་ཟེར་ན། ད་མྱི་གཉོམ་ཆུང་ཁ་རོག་བསྡད་བཏང་ནོ། གཞན་ལ་ཡིན་ན་དེ་རྒོལ་བ་བྱེད་མི་ཕོད་པ། ཕྱིར་རྒོལ་བྱེད་མི་ཐུབ་པ། མིན་དུ་ཟེར་མི་ཐུབ་ནོ། དེའི་གཤིས་ཀ་དེ་ལ་ད་ཁི་གེ་ཡིན་ན་ཞེ་གི་འོ་ཟེར་སྐྱོན་བརྗོད་བྱས་ནི་རེད། དགག་པ་བརྒྱབ་ནི་རེད། ཉི་ཚེ་ལ་མཚོན་གྱི་ན་ཁི་གེ་དགོས་ནོ་གི་མྱི་རང་གི་མྱི་ཆི་མོ་ཟིག་ཡིན་དགོས་ནི་རེད་ཟེར་ན། ཞེ་གི་ཡིན་ན་མྱི་དཔའ་བོ། ཕྱིར་རྒོལ་གྱི་སྤོབས་པ་ཡོད་པ། གདོང་མཆོང་གི་སྤོབས་པ་ཡོད་པ། གསར་གཏོད་ཀྱི་དེའི་གསར་གཏོད་ཀྱི་སྙིང་སྟོབས་ཡོད་པ། དེ་མོ་ཟིག་ད་ཁི་གེ་རེ་བ་བྱེད་ཡོད་ནི། དེ་ནི་ད་གི་ཉི་ཚེ་གི་哲学གི་ནང་དོན་གཙོ་བོ་གཉིས་རེད། གཅིག་权利意识རེད། གཅིག་超人哲学དེ་ཟེར་ནི་རེད། ཁི་གེ་དགོས་ནོ་གང་ནི་ཟེར་ན་超人ཡིན་དགོས་ནི་རེད། ད་འདི་ན་བཤད་གོ་ནོ་འདི་མོ་ཟིག་ན་ད་超人གི་ལྡོག་ཟླ་རེད་ད། ཨ་ཡ། རྐྱེན་ངན་བར་ཆད་དང་ཁྲིམས་མེད་ལུགས་མེད་གཉེན་མེད་སྐྱབས་སུ་སོགས། རང་ལ་གནོད་པའི་རྐྱེན་དང་འཕྲད་ཚེ་དེ་རེད། ད་ཁྱོད་ཡིན་ན་གནད་དོན་ཟིག་ག་འཕྲད་དུས་ད་ཚོ། ཁྱེད་དེ་ཆི་ཟིག་ཡིན་གྱི་ཟེར་ན། རྒོལ་བའམ་ངོ་ཡ་བྱེད་ཀྱི་ཡིན་ན། ཡང་ན་གདོང་མཆོང་དང་ཕྱིར་རྒོལ་བྱེད་ཀྱི་ཡིན། ཨོ་ད་བྲན་བཀོལ་མཚན་ཉིད་རིག་པ་སྐྱོང་མཁན་ཟིག་ན་ད། དེ་འོ་ཟིག་འགལ་རྐྱེན་དེ་ལ་ད་འོ་ཟིག་དེ་རྒོལ་བ་དང་ངོ་ཡ་བྱེད་མི་ཕོད་ནི་རེད་ཡ། མི་ཕོད་བསྡད་དང་ད་དེ་རེད། བྲན་རྣམས་ཁོལ་བ་བཞིན་དུ་མགོ་སྒུར་ཁས་ལེན་བྱེད་པ་དེ་ཟིག་བྲན་ཁོལ་མཚན་ཉིད་རིག་པ་ཟེར་གོ་ནོ། བྲན་དང་ཁོལ་བོ་ཟེར་གོ་ནོ་ནང་དོན་གཅིག་རེད། གཡོག་པོ་མྱིང་འདྲ་མོ་རེད། ཨོ་དེ་བྲན་རྣམས་ཁོལ་བ་བཞིན་དུ་ད་འོ་ཟིག་རྐྱེན་ངན་དེ་ལ་མགོ་སྒུར་བཏང་ནི་རེད། དེ་མོ་ཟིག་གི་མྱིང་ད་བྲན་ཁོལ་མཚན་ཉིད་རིག་པ་སྐྱོང་མཁན་དེ་ཟེར་གོ་ནི་རེད། ད་ཨ་མ་རྒན་མོ་གི་བཤད་གོ་ནོ་སྐད་ཆ་དེ་ད་མཚོན་ཐུབ་ནི་རེད། ད་ཅི་བཤད་གོ་ནོ་གི། ཕྱུག་པོ་གིས་མེད་པོ་བརྙས་བཅོས་བྱེད་པ་ནི་འཇིག་རྟེན་འདིའི་འགྲོ་ལུགས་རེད་ཟེར་གོ་ག་ཨོ་དེ་ན་ད་བཤད་དེ་ར། ཕྱུག་པོ་གིས་མེད་པོ་བརྙས་བཅོས་བྱེད་པ་དེ་སྤྱིར་བཏང་གི་ཁྲིམས་འགལ་ལུགས་འགལ་གྱི་བྱ་བ་ཟིག་ཡིན་ནི་རེད། རེད་དྲ་ར་ད་དེ་ལ་འོ་ཟིག་ཨ་མ་རྒན་མོ་ལྟ་བུ་ཟིག་མཚོན་གྱི་ན་རྒོལ་བ་བྱེད་མ་ཐུབ་པ། ད་དེ་ད་ཕྱིར་འཇིག་རྟེན་འདིའི་འགྲོ་ལུགས་རེད་ཟེར་བཏང་ན་ད་དེ་མགོ་སྒུར་བཏང་ན་ད་རྒོལ་བ་བྱེད་རྒྱུ་བོ་མེད་གི་མོ། དེ་མོ་ཟིག་གི་ཆ་གི་ད་འོ་ཆེན་འདི་བྲན་བཀོལ་མཚན་ཉིད་རིག་པ་ཟེར་ནོ་སྐད་ཆ་འདི་བཤད་ནི་རེད་ཡ། ཡ་ད་མ་རེད།